ལ་དྭགས་དབྱར་ཆོས་ཆེན་མོ་ཐེངས་དགུ་པ་དེ་ཉིད་ལ་དྭགས་གླེ་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭར་ཕྱི་ཟླ་8པའི་ཚེས་7དབུ་འབྱེད་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་ནས་རྟེན་འབྲེལ་མཛད་སྒོ་སྲུང་བརྩི་ཞུས་ཡོད་པ་བཞིན་ཕྱི་ཚེས་13ཉིན་མཇུག་སྒྲིལ་གནང་སོང་། དེ་ཡང་བདུན་ཕྲག་གཅིག་རིང་ལ་དྭགས་ས་གནས་སུ་ཡོད་པའི་སློབ་གྲྭ་ཁག་12ནས་སློབ་ཕྲུག་ཁྱོན་བསྡོམས་350ཡི་སྐུ་ཚབ་ཡོད་པ་ཚང་འཛོམས་ཀྱིས་ལམ་སྒྲོན་སློབ་གྲྭ་རང་ལ་ཞུགས་ནས་ཞོགས་པ་ཆུ་ཚོད་5པ་ནས་འགོ་འཛུགས་ཀྱིས་སྒོམ་རྒྱག་རྒྱུ་གཙོས་ལུས་སྦྱོང་དང་མཚན་ཉིད་རྩོད་རྒྱུ། དེ་བཞིན་བརྗོད་གཞི་འདྲ་མིན་ཐོག་མཁས་པའི་གཏམ་བཤད་དང་གློག་བརྙན་སྟོན་པ་སོགས་ཀྱི་བརྒྱུད་མཇུག་བསྡུས་འདུག། ལམ་སྒྲོན་དབྱར་ཆོས་ཆེན་མོར་ལས་རིམ་མང་པོ་ཡོད་པའི་ནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སིའི་ཤེས་ཡོན་སློབ་གསོའམ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་སློབ་ཕྲུག་ཕན་ཚུན་བར་རྟགས་རྩིས་གཏང་རྒྱུ་ཐོག་ཉིན་བདུན་ནང་དམིགས་བསལ་གནོན་ཤུགས་གནང་འདུག་པས། སློབ་ཕྲུག་མང་དག་ཅིག་ནས་ཀྱང་བརྗོད་གཞི་འདི་གཉིས་ཀྱི་བརྒྱུད་ཕན་རླབས་ཆེན་པོ་བྱུང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། མཚན་ཉིད་འཁྲབ་བྱེད། མཚན་ཉིད་བཏང་ཡ་ནང་ནས་ཡག་ཤོས་དེ་རིག་པ་གསལ་པོ་ལུས་ཡ་དེ་ཚོར་བྱུང་། དུས་རྒྱུན་དུ་འཛིན་གྲྭ་ནང་རིག་པ་གྲུང་པོ་དེ་ཡ་ལ་ཁག་པོ་ཡོད། འོན་ཀྱང་ད་ལན་དེ་ལ་རིག་པ་བཏང་ནས་གཅིག་གཅིག་དྲི་བ་བཀོད་བྱས་ཚང་མས་ལན་གཅིག་པ་མ་སྤྲད་དུས་ཡང་ངས་རིག་པ་བཏང་ནས་དྲི་བ་དམིགས་བསལ་བཀོད་ནས་གཅིག་གཅིག་རྙེད་བཙགས་ནས་དེ་ཡ་ལ་རིག་པ་གསལ་པོ་ལུས་ཡ་དང་སེམས་སྐྱིད་པོ་ཐེབས་པ་སོགས་སྦྱང་ཡ་མང་པོ་སྤེལ་འདུག། ང་རིགས་ལམ་བ་འཛིན་གྲྭ་གསུམ་པ་ནས་སྦྱངས་ར། ཐེངས་མ་དང་པོ་ཆགས་ར་མི་ཡི་ད་སློབ་གྲྭ་གཞན་པ་མཉམ་དུ་གྱེས་པ། དེ་ད་འཚོ་བ་ར་དང་ཤོས་ད་ང་ཚོ་ད་ཅི་སློབ་གྲྭ་ཁ་ཤས་ཅི་མིང་གི་ནི་འགྲོ་ར་ང་ཚོ་འབྲུག་ཁ་ཤས་ཅི། དེ་ད་དང་ཤོས་དེ་ད་ང་ཚོ་ཤག་མ་རེད་བསམ་ནས་ར་སེམས་ལ་ད་དངངས་སྐྲག་སྐྱེ་རྒྱུ་ར། དེ་ད་ཐེངས་མ་གཉིས་པ་གསུམ་པ་དེ་ད་སེམས་འཇིགས་ཡ་མེད་རྒྱུ་ཅི་ར། ཚང་མ་མཉམ་དུ་སློབ་གྲྭ་དྲུག་ཚང་མ་མཉམ་དུ་འཆམ་པོ་ཆགས་ར། དེ་སུ་ངོ་འདྲ་ཤེས་དེ་ང་ཁོ་ཚོ་ག་ཅི་ཅི་ར་ཤེས་མི་ཡོང་ང་ཚོ་ལབ། དེ་ང་ཚོ་ཁོ་ཚོ་ཤེས་མེད་ན་ང་ཚོ་ལབ། ང་ཚོ་ཤེས་མེད་ན་དེ་ཁོ་ཚོ་སྐད་ཆ་དྲིས་ར་དེ། ཡང་དབྱར་ཆོས་ཆེན་མོར་ལ་དྭགས་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་ཕན་ཚུན་བར་རྟགས་རྩིས་གཏོང་རྒྱུ་འགྲན་བསྡུར་གནང་ཡོད་པའི་ནང་ནས་ལ་དྭགས་ལམ་སྒྲོན་སློབ་གྲྭའི་སློབ་ཕྲུག་ཀརྨ་ཀུན་བཟང་ལྷ་མོ་ལགས་ལ་ཨང་དང་པོའི་བྱ་དགའ་ཐོབ་པའི་ཚོར་བ་འདི་ལྟར་གསུངས་གནང་བྱུང་། ང་ཞའི་སྐུལ་ཧ་ལ་ལམ་སྒྲོན་ནང་ཡང་རྒྱལ་བ་ཡིད་བཞིན་ནོར་བུའི། ཐོག་མ་ངའི་ཞུ་འདོད་ལ་ངའི་སློབ་གྲྭ་དང་རྒྱལ་བ་རིན་པོ་ཆེ་མཆོག་ལ་བཀའ་དྲིན་ཆེན་པོ་དཔེ་ཚོར་གྱི་འདུག། དབྱར་ཆོས་ཆེན་མོ་སྐབས་རིགས་ལམ་ནང་ཨང་དང་པོ་ལེན་ཡ་དེ་ངའི་བསམ་པ་ནང་ཁྱོན་ནས་མེད། དེ་ལ་ཡོང་ནས་ང་ལ་སྦྱང་ཡ་མང་པོ་དཔེ་ཐོབ་བྱུང་། དམིགས་བསལ་དུ་སློབ་གྲྭ་འདྲ་མིན་གྱི་སློབ་ཕྲུག་སླེབས་ཡོད་དུས་ཁོང་ཚོས་རིག་པ་ག་འདྲ་བཏང་གི་ཡོད་པའི་ཐོག་མང་པོ་ཤེས་བྱུང་། རིགས་ལམ་གྱི་དང་ཕྲུ་གུ། ང་རང་ཐོག་མ་སླེབས་དུས་སློབ་ཕྲུག་ཚང་མས་རིགས་ལམ་འཁྲབ་སྲོལ་ལ་ལྟ་དུས་སྐྱིད་མདོག་ཁ་པོ་དཔེ་མཐོང་བྱུང་། དེ་དུས་ང་རང་རིགས་ལམ་ཤེས་མ་ཤེས་དང་ཚ་མང་པོ་ཕོག་མི་ཕོག་བསམ་པའི་ཚོར་བ་བྱུང་། འོན་ཀྱང་ཉིན་བདུན་གྱི་རིང་རྟགས་རྩིས་བཏང་ནས་དྲང་པོ་ཞུས་ན་ཧམ་པ་ལབ་ཡ་གཅིག་པོ་མིན་པར་མཁས་པའི་གཏམ་བཤད་སྐབས་མཁས་དབང་ཚང་མས་གསུང་བཤད་གནང་སྐབས་གཟུགས་པོ་བདེ་ཐང་རེད། ཡང་ཁོང་རྣམས་ལ་དྲི་བ་བཀོད་སྟངས་སོགས་ཀྱི་ཐོག་འབྲི་ཡ་ཀློག་ཡ་གཅིག་པོ་མིན་པར་མི་ཚེ་ནང་ཕན་ཐོགས་ཡ་མང་པོ་དཔེ་འདུག། མཚན་ཉིད་པོ་དམ་བཅའ་ཌི་ཕ་རེན་ཊི་ཌི་ཕ་རེན་ཊི། མཚན་ཉིད་ཀྱི་དམ་བཅའ་སློབ་གྲྭ་འདྲ་མིན་བར་ལེན་དུས་ཉམས་མྱོང་གསར་པ་ཞིག་སླེབས་ཀྱི་འདུག། སོ་སོའི་སློབ་གྲྭ་ནང་ལ་གྲོགས་པོ་དྲང་མོ་མཉམ་རྟགས་རྩིས་བཏང་དུས་དམིགས་བསལ་ཚོར་བ་སླེབས་ཀྱི་མེད། འོན་ཀྱང་སློབ་གྲྭ་གཞན་དང་ཆ་ལ་ཚང་མས་དབྱིངས་དམིགས་བསལ་ཞིག་དང་དམ་བཅའ་ཚོགས་དུས་སྒེར་གཅིག་ལ་གདེང་ཚོད་སྐྱེ་ཡ་ཐོག་དཔེ་ཕན་ཐོགས་པོ་བྱུང་སོང་། སློབ་གྲྭའི་སློབ་ཕྲུག་ཀུན་ལ་ཞོགས་པ་སྔ་པོར་དགེ་རྒན་མང་པོ་ནས་མཚན་ཉིད་བསླབས་པས་ཕན་ཐོགས་པོ་བྱུང་གསུངས་པ་ནང་བཞིན་གྱི་ལ་དྭགས་ཁྲིག་སེ་དགོན་པའི་དགེ་བཤེས་བློ་བཟང་བཀྲ་ཤིས་ལགས་ཀྱི་མྱོང་ཚོར་དུ། སྡེ་བ་ལ་སྤྱིར་བཏང་ཕྲུ་གུ་མང་པོ་བྱས་དེ་བས་ཀྱང་ཨ་ནི་སློབ་གྲྭ་ཕྲུ་གུ་ཁོང་ཚོ་ལའང་དཔེ་གྲྭ་པ་ནང་བཞིན་གྱི་སྐུ་མདུན་གྱི་བཀའ་ནང་བཞིན་ཁོང་ཚོ་ལའང་རིགས་ལམ་སྦྱང་དགོས་གསུངས་པ་ནང་བཞིན་བཀའ་ཕེབས་པ་ནང་བཞིན་གྱི་ཁོང་ཚོའང་དེ་ལ་ཧུར་ཐག་པ་དང་རྩོད་བྱས་དེ་འདྲས་ཀྱི་མཐོང་དུས་ཙམ་པ་དངོས་གནས་དྲང་གནས་ང་རང་ལ་སེམས་ལ་དགའ་བ་ཡོང་གི་འདུག་ལ། དངོས་གནས་དྲང་གནས་རྒྱལ་བ་ཡིད་བཞིན་ནོར་བུ་གིས་དཔེ་གསུངས་པ་ནང་བཞིན་ང་རང་ཚོ་སྒྲུབ་པའི་མཆོད་པ་ག་རུ་ག་རུ་ཕུལ་ཐུབ་ཀྱི་འདུག་བསམ་བྱས་བློ་ཁོག་སྐྱེ་གི་འདུག་ལ། ཨ་ནི་དཔེ་སེམས་ལ་དཔེ་ཅིག་གི་དགའ་དད་སྤྲོ་གསུམ་གྱི་ཚོར་བ་སྐྱེ་གི་འདུག་ལ། ལ་དྭགས་དབྱར་ཆོས་ཆེན་མོ་གང་ལེགས་ཡོང་ཕྱིར་ལོ་གཅིག་སྔོན་གྱི་ལྷག་ནས་གྲ་སྒྲིག་གནང་ཡོད་པས་ད་དབྱར་ཆོས་ཆེན་མོ་གང་རྒྱལ་ངང་གྲུབ་ཡོད་པར་སློབ་གྲྭའི་སློབ་སྤྱི་ཌོག་ཊར་བསྟན་འཛིན་ཟླ་བ་ལགས་ཀྱིས་སེམས་ཤུགས་ཆེན་པོ་དང་མཉམ་ང་ལ་སྐལ་བ་གསར་པ་ཞིག་ཐོབ་པ་འདྲ་བོ་ཚོར་གྱི་འདུག་གསུངས་བྱུང་། ལོ་གཅིག་ཐལ་ཆ་རུ་ངས་ལ་ཤོས་ཏེ་སོང་པ་སང་ད་དེ་རིང་དབྱར་ཆོས་ཆེན་མོ་དེ་རིང་ང་དེ་ལཱསྟ་ཌེ་བོ་ནོག། ཨ་ཁྲི་དིན་བོ་ནོག། ང་དབྱར་ཆོས་ཆེན་མོ་ཚར་ཏེ་སྟིང་ནས་ང་རང་ཡང་སྐལ་བ་ཞིག་ཐོབ་མཁན་ཚོ་ཚོར་ཆ་རག། སྙིང་ནས་སྐལ་བ་ཐོབ་མཁན་ཚོ་ཚོར་ཆ་རག། ལ་དྭགས་གླེ་ལམ་སྒྲོན་དཔེ་གསར་མཐོ་རིམ་སློབ་གྲྭར་ལ་དྭགས་དབྱར་ཆོས་ཆེན་མོ་ཚོགས་པ་དང་མཉམ་ཕྱི་ལོ་2023ལོ་ནི་ལམ་སྒྲོན་སློབ་གྲྭ་ཕྱི་ལོ་1973ལོར་དབུ་བརྙེས་ནས་ལོ་ངོ་50འཁོར་བའི་ལམ་སྒྲོན་50ཡི་དུས་སྟོན་ཞེས་སྲུང་བརྩི་ཞུ་བའི་སྐབས་སློབ་གྲྭ་དེ་ཉིད་ཐོག་མ་དབུ་བརྙེས་པའི་སྐབས་ཀྱི་ལས་བྱེད་རྙིང་པ་མང་པོ་འབོད་གནང་འདུག། དེའི་ནང་ནས་སློབ་གྲྭའི་སློབ་སྤྱི་ཐོག་མ་ཡིན་པ་རྒན་དོན་གྲུབ་རྡོ་རྗེ་ལགས་ཡང་ཕེབས་འདུག། རྒན་ལགས་ཐོག་མ་ལམ་སྒྲོན་སློབ་གྲྭར་ཕྱི་ལོ་1973ལོར་ཞིང་གཤེགས་དམ་པ་རྒྱལ་སྲས་བ་ཀུ་ལ་རིན་པོ་ཆེ་མཆོག་གིས་ཇི་ལྟར་རེ་འདུན་གནང་བ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་སྐུ་སྒེར་ཡིག་ཚང་ནས་བཏང་གནང་སྟེ་སློབ་གྲྭར་ལོ་ངོ་20ཙམ་ཞབས་འདེགས་ཞུས་རྗེས་ད་ལན་སློབ་གྲྭའི་50དུས་སྟོན་ལ་ལོ་25ལྷག་གི་རྗེས་ཕེབས་པའི་ཚོར་བ་འདི་ལྟར་ཡོད་པ་གསུངས་བྱུང་། ཚིག་ཐོག་ནས་ཞུ་དགོས་བྱུང་ན་ཞུ་མ་ཐུབ་རེད་ཤག། གང་ཡིན་ཟེར་ན་ད་ལོ་50འི་ནང་ལ་ཡ་སློབ་གྲྭ་འདི་ཧ་ལས་ཤག་ཡར་རྒྱས་ཕྱིན་ཤག་རེད་པ། དངོས་གནས་ཁོ་རང་ཡ་ཅིག་སློབ་གྲྭའི་ཁོར་ཡུག་སླེབས་པ་ཅིག་ད་ཁོ་རང་འཕོ་འགྱུར་ཞེ་པོ་ཆགས་ཤག་རེད་པ། ཨ་ནི་དེའི་སྟེང་ནས་ང་ཡར་དེ་སླེབས་ཚེ་ད་ཅིག་བསམ་ཚུལ་ཆེ་ཤོས་ག་རེ་བྱུང་སོང་ན། སློབ་ཕྲུག་ཟུར་པ་མང་པོ་ཐུག་སོང་ང་། ད་དེའི་ནང་ནས་ཚང་མ་བས་དེ་ག་རེ་ཟེར་ཌོག་ཊར་ཨིན་ཇི་ནི་ཡར་ཨ་ནི་ཨེཌ་མི་ནི་སི་ཊྲེ་ཊར་པོ་ལི་སི་ཨོ་ཕི་སར་པའི་ལོཊ་ཨ་ནི་བི་ཛི་ནེ་སི་ཨེན་ཊར་པི་རི་ནར་དཔེ་ཧ་ལས་རེད་ཤག་ར། སྤྱི་ཚོགས་ནང་ལ་ད་ག་པ་ག་ས་ལ་ཞབས་ཞུ་ཆགས་བསྡད་ཤག། ཨ་ནི་ང་རང་དེ་བསྡད་སྐབས་ལ་ཡ་ལོ་20ཞབས་ཞུས་རེད། དེའི་སྐབས་ལ་ཡ་དེ་འདྲའི་ང་ཚོ་མཚན་ཉིད་རྩོད་ཡག་གི་ལམ་སྲོལ་ཅིག་བཙུགས་ཐུབ་ན་བསམ་བྱས་བསམ་པའི་ནང་མང་པོ་སླེབས་སོང་བ། ཡིན་ནའི་ད་སྐབས་དེ་དུས་སུ་ད་ལྟ་གྲུབ་དགེ་རྒན་དང་འདྲ་མེད་པའི་རྐྱེན་དཀའ་ངལ་འཕྲད་བྱས་ནས་འདི་དབུ་འཛུགས་ཞུ་ཐུབ་མ་སོང་། ད་ད་ལྟ་དེ་ཁོང་ཚོ་དེ་དབུ་འཛུགས་ཞུས་བྱས་ཧ་ལས་པ་ཡག་པོ་རེད་ཤག་དེའི་ནང་ནས་ང་ཚོ་ལམ་སྒྲོན་སློབ་གྲྭ་གཅིག་པོ་མིན་པས་ད་ལྟ་དེ་སློབ་གྲྭ་12་དེའི་ནང་ལ་འཛུལ་ཞུགས་བྱས་རེད་པ། དངོས་གནས་དྲང་གནས་ཧ་ལས་རེད་ཤག་ད་སྐྱབས་མགོན་ཆེན་པོ་མཆོག་གི་དཔེ་བཀའ་དགོངས་ཚང་མ་སྒྲུབ་ཐུབ་ཀྱི་འདུག་བ། བྱས་ཙང་དེ་ད་དཔེ་ཡག་པོ་བྱུང་ཤག་བསམ་སེམས་ནང་དཔེ་དགའ་ཚོར་ཆེན་པོ་ཞེ་པོ་བྱུང་ཤག་ཞུ་བ་ཡིན་ལགས། ལ་དྭགས་དབྱར་ཆོས་ཆེན་མོ་ལམ་སྒྲོན་སློབ་གྲྭར་ཚུགས་པ་དེ་ད་ལན་དབྱར་ཆོས་ཆེན་མོ་ཐེངས་དགུ་པ་དེ་ཡིན་པ་དང་། དེ་ཡང་དབྱར་ཆོས་ཆེན་མོ་ཚུགས་པ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་བཞིན་ལ་དྭགས་ས་གནས་སུ་ཐོག་མར་ཕྱི་ལོ་2013་ལོ་ནས་འགོ་འཛུགས་ཀྱིས་ལ་དྭགས་ས་གནས་སུ་དགོན་པ་སློབ་གྲྭ་དེ་བཞིན་སྐབས་རེ་ཡུལ་རང་གིས་གྲ་སྒྲིག་ཞུས་རྗེས་ས་གནས་སུ་ནང་ཆོས་གཙོས་རིགས་ལམ་སློབ་གཉེར་ལ་དམིགས་ཏེ་ནང་སེམས་ཡར་རྒྱས་གཏོང་ཆེད་དུ་གོ་སྒྲིག་ཞུས་པ་ཞིག་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།